ལེགས་ཞུ། དེ་རིང་ང་ཨ་མ་ཡི་སྐོར་ལ་གཞས་ཅིག་བཏང་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཟེར་གྱི། ཚང་མར་ཡང་ཆ་རྒྱལ་བ་རེད། དེ་རིང་ང་རྣམ་པ་ཚོ་ལ་གཞས་ཅིག་ཕུལ་རྒྱུ་ཡོད། གཞས་དེ་མིང་ལ་ག་ཟེར་གྱི་ཡོད་ལབ་ན། ཨ་མའི་གཞས་ཟེར་གྱི་ཡོད། ང་རང་ལྷོད་ལྷོད་བྱས། མ་ག་ལེ་བྱས་གསུང་གི་ཡིན་རྣམ་པ་ཚོ་ལ། འཛམ་གླིང་འདིའི་ནང་ལ་ངའི་སྲོག་ལས་ནམ་གྱི་ང་ལ་དྲིན་ཆེན་གནང་མཁན་ངའི་ཨ་མ་ལགས། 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 འཛམ་གླིང་འདིའི་ནང་ལ་ངའི་སྲོག་ལས་ནམ་གྱི། འདི་ལ་མེད། ནི། རྣམ་པ་ཚོ་ང་གནད་འགག་བཞི་ཅིག་ལས་དྲན་པ་ཅིག་བཞག་ག་ལབ་ན་ངས་འདི་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་སྤྲད་རོགས་གྱིས། ཀོ་མེན་ཊི་སྤྲད་རོགས་གྱིས། ཨ་ནི་དྲིལ་བུ་རྡུང་རོགས་གྱིས། སྐུ་མཁྱེན། ངས་འདི་སྙིང་ཐག་པ་ནས་ལབ་ཡོད། ཨ་ནི་རྣམ་པ་ཚོ་ངའི་བི་ཌི་ཡོ་འདི་སྤྲོ་བྱས་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་སྤྲད་རོགས་གྱིས། ཀོ་མེན་ཊི་སྤྲད་རོགས་གྱིས། དྲིལ་བུ་རྡུང་རོགས་གྱིས། སྐུ་མཁྱེན། ཨོ་ད་ད་གནམ་དཀར་པོ་དཀར་པོ་ཤག་ཟིལ་པ་རྒྱག་འདུག་ཞོགས་ཀས་རེད། ང་ཚོ་ཞོགས་ཀས་རེད། ཟིལ་པ་རྒྱག་འདུག་ཞོགས་ཀས་ལ་ནི་དགོང་དག་ས་རེད། མ་ཡི་འཕྲོ་བརླག་བཏང་ཤག་མོ། མ་ཡི་འཕྲོ་བརླག་བཏང་ཤག་དེ་དེ་མོ་མོ་གི། ཧོ་དེ་དེ་རོ་སི་དེ་ནས་ལི་ཡིར་ད་མོ་མོ་གི་རོ་སི་དེ་ནས་ལི་གི་ཡིན་ལ་སྟེ། དེ་ནས་འདི་རོ་སི་རེད་ར། འདི་རོ་སི་རེད། འདི་སེ་ཤེ་མེ་ཏོག་རེད། འདི་མེ་ཏོག་རང་རེད། འདི་མེ་ཏོག་རེད། འདི་སེ་ཤེ་མེ་ཏོག་རེད་ར། སེ་ཤེ་མེ་ཏོག་དེ་ཀྱི་མ་སྐྱེས་དོ། འདི་མེ་ཏོག་རེད། འདི་མེ་ཏོག་རེད། འདི་མེ་ཏོག་འདི་ཕ་ཡི་སེ་ཤེ་མེ་ཏོག་རེད། ཕ་ཡི་རོ་སི་རེད། འདི་མེ་ཏོག་རེད། ཕ་ཡི་མེ་ཏོག་རེད། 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 ཁ་ཆེ་ཡིན་ལ་ན་ནི་དེ་རིང་ང་རྨོ་མོ་གི་ལྡུམ་ར་སྟོན་ཡིན་ར། རྨོ་མོ་གི་ལྡུམ་ར་ག་འདྲས་བཟོས་ཡོད་མེད་སྟོན་ཡིན། རྨོ་མོ་ལྡུམ་ར་དེ་ཡང་ཡག་པོ་ཡོད་རེད་ར། ང་ཚོ་སྒོ་རྩ་འདྲ་བོ་རེད། ལྡུམ་ར་ལ་ནས་ཡ་རྩྭ་འདྲ་བོ་མེད་རེད། ཡ་པུ་ར་བ་པུ་ར་ས་རེད། འདི་སི་ད་འདི་མེ་ཏོག་ཕ་གི་མེ་ཏོག་དེ་མེ་ཏོག་ཡེ་ནས་ཙུག་ཙུག་རེད། ཡ་གི་དེ་ནས་དེ་ནས་མར་དེ་ནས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 ་ཕ་དེ་ནས་ཕ་དེ་ནས་དེ་ནས་དེ་ནས་མར་མར་བར་དུ་ཡོད་རེད། ངས་ཀྱི་རྣམ་པ་ཚོ་ལ་སྟོན་གོ། དེ་མེ་ཏོག་སྙིང་རྗེ་མོ་འདྲ་བོ་ཅིག་འདུག་རྣམ་པ་ཚོ་དེ་སྙིང་རྗེ་ལོ་ཡིན་ན་ཨ་ནི་མོ་བལ་བོ་ལ་བྲིས་དང་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་སྙིང་རྗེ་མོ་ཡིན་ན་སྙིང་རྗེ་མོ་འདུག་ལ་མོ་བལ་བོ་ལ་སབ་སི་ཀ་རའིབ་བྱེད་དང་། ཨ་ནི་ང་ཚོ་ཨ་ནི་ངའི་གེ་ཊི་ཕྱི་ལོགས་སྟོན་དགོས་ར། ང་ཚོ་གེ་ཊི་ཨེ་འདྲ་བོ་ཅིག་ཡོད་རེད། ཨོ་ཆེན་པོ་ཡོད་རེད། གང་ཡིན་ལབ་ན་མོ་ཊ་ཡོད་ར། ང་ཚོ་གི་མོ་ཊ་དང་ཨེ་འདྲ་ཡོད་ར། གེ་ཊི་ཨོ་ཆེན་པོ་ཡོད་རེད། དེ་ལ་དེ་ཁེ་བ་ནང་རེད། མོ་ཊ་ཕ་གི་ད་མོ་ཊ་ཨེ་འདྲ་བཞག་བཞག་ཡོད་རེད་ཨ་ཞང་གི། ཨ་ནི་ངེད་ཀྱི་ཕྱི་ལོགས་ལ་སྟོན་དགོས་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚ་ཤིང་སྟོན་ཡིན། ང་ཚོ་མེ་ཏོག་ལྡུམ་ར་སྟོན་ཚར་ས་ཚ་ཤིང་སྟོན་ཡིན། འདི་ལ་འདི་ཤིང་པི་རེད། འདིའི་མིང་ལ་ཤིང་པི་ལབ་དགོས་རེད། ནི་ཡི་གེ་གང་འདི་ཡ་གྲོ་ལེ་རེད། གྲོ་ལེ་མ་མ་ཁྱོད་ཚོ་ལ་ཨ་མ་ལགས་ཁྱོད་ཚོ་ལ་ཕན་ཐོགས་དང་འོན་འདི་གི་དེ་ནི་པ་དེ་ནི་དེ་ང་ཚོ་དེ་བྲིས་ན་ཡོད་རེད། དེ་ཤིང་ཏོག་ཡོད་རེད། འདི་ཀི་ལྟ་ས་རེད། ང་ཚོ་དེ་འཇམ་འཇམ་དེ་ཉི་མ་ཤར་ཞིང་དེ་ཀི་ལྟ་ཡོད། ཨ་ནི་དེ་ལ་མེ་ཏོག་དེ་ཡོད་རེད། འོ་འདི་རྣམ་པ་ཚོར་སྟོན་གོ་ར། དེ་ཕ་གི་ནི་སི་ད་དེ་སི་མ་ཤེར་པེན་ཡིན་ར། ངས་ཕྱི་ལོགས་སྟོན་གོ། ཨ་ནི་ང་ཚོ་ཕྱི་ལོགས་ལྡུམ་ར་ཡང་ཨོ་སྙིང་རྗེ་མོ་རེད་ད་རྩ་ར། ཀ་འདི་མ་ཞིག་འགྲོ་ར་འདི། མེ་ཏོག་ལྡུམ་ར་ངས་སྒོ་འདི་ནས་སྟོན་གོ་ད། དེ་འདི་མེ་ཏོག་ལྡུམ་ར་རེད། དེ་ནས་ཡ་དེ་ནས་དེ་ནས་དེ་ནས་འདི། དེ་མེ་ཏོག་གཅིག་མ་རེད་ཤ་ལུང་གོ་རྒྱ་འདམ། འདི་དེ་ནས་དེ་འདི་མེ་ཏོག་ག་འདྲ་སྙིང་རྗེ་མོ་ཤར་དང་ང་ཚོ་ཅི། དེ་དེ་པ། དེ་གི་དེ་ཁྱིམ་མཚེས་ག་ཅི་དེ་གི་ རྒྱུ་མཚན་མི་འདུག་ཕ་གི་ལྡུམ་ར་སྙིང་རྗེ་མོ་དེ། ས་དེ་རིང་ང་ཚོ་ཆར་པ་རྒྱག་ཚར་རེད། རློན་པ་རློན་པ་ཤག་ཨ་ནི་ད་ཇོ་གིང་འགྲོ་བསམ་ཟེར་འགྲོ་ཡ་མི་འདུག་ས་པུ་ར་རློན་པ་ཤག་དེ་ག་ལ་ས་རློན་པ་ཡིན་ཙང་ཨ་ནི་ང་ཚོ་འགྲོ་མེད། ཡིན་པ་སྟོན་གྱི་བསྟན་གྱི་བྱུག་ད། དེ་ཕྱི་ནས་བི་ཌིའོ་ག་རེད། ཨ་ནི་དེ་ཕ་གི་ཤིང་པི་རེད། ཡི་གང་འདི་འགྲོ་ལེ་རེད། འགྲོ་ལེ་ཁྱོད་ཚོ་ལ་ཡག་པོ་དང་མ་མ་དང་ཁྱོད་ཚོ་ལ་ཟེར་དུ་མ་མ་དང་ཁྱོད་ཚོ་ཅི་རི་ཅི་ལ་ཨ་ནི་ང་ནི་ཁ་ཚ་ཡི་དུ་མི་འདུག་དེ་དེ་སྡུག་ཤོས་དེ་འདི་རེད། དེ་ལ་དེ་རིང་ང་བི་ཌིའོ་བཟོས་ཡོད། ཀི་ཀ་ཅི་མིང་ལ་ག་རེ་རེད། ཨ་ནི་ཤིང་སྡོང་མིང་ལ་ག་རེ་འོ་འདི་རུ་ཅིག་བཟོས་བྱས་ཡིན། དེ་རིང་ལོག་ཏུ་ནས་འདུ་ཞིང་ཅོག་རེད། དེ་གི་མིང་ལ་བ་ལུ་རེད། བ་ལུ་ཨོ་ཟེར་ན་ཚ་བོ་ཡོད་རེད་མི་ནས་ན། དེ་བ་ལུ་རེད། དེ་སྤུ་ཡག་པོ་བྱས་ཡག་པོ་ཡོད་རེད་དེ། མི་ལེན་ན་ཡག་དེ། ང་ཚོ་བདག་པོ་མི་ལེན་ན་ཡག་ཁ་ཐུང་དེ་ངེས་དེ་རེད་ད་ཡང་། བ་ལུ་ཡག་ཁ་ཡག་གི། ཤི་ད་ཡིན་ཏོ། ཨ་ནི་དེ་རིང་། Then go away and come again another day.